སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱི་རྒྱབ་སྐྱོར་བ་ཚོས་2020ལོའི་ཨ་རིའི་འོས་བསྡུའི་གྲུབ་འབྲས་ཁ་བསྒྱུར་ཆེད་ཨ་རིའི་གྲོས་ཚོགས་ལ་ཟིང་དང་གཏོར་རྒོལ་བཏང་སྟེ་ཟླ་བ་དྲུག་ཕྱིན་ཡོད་པ་དང་། སྤྱི་མཐུན་ཚོགས་པའི་འཐུས་མི་ཁག་ཅིག་གིས་ཉིན་མོ་དེའི་དོན་རྐྱེན་ཆུང་ཆུང་བཟོ་ཐབས་བྱས་ཡོད། གཟའ་མིག་དམར་ཉིན་གྲོས་ཚོགས་ཀྱི་དམིགས་བསལ་ཞིབ་འཇུག་ལྷན་ཚོགས་ཀྱིས་དཔང་མིར་སྐད་བཏང་པའི་ཉེན་རྟོག་པ་རྣམས་ཀྱིས་དོན་རྐྱེན་དེ་ཆེན་པོ་བརྩིས་ཡོད་པ་རེད། གྲོས་ཚོགས་ཀྱི་ཉེན་རྟོག་པ་ཨ་ཁུ་ནོ་གོ་ནལ་གྱིས། It was an attempted coup. ཉིན་མོ་དེ་ལ་གྲོས་ཚོགས་ལ་ག་རེ་བྱུང་བ་དེ་སྲིད་དབང་གྱེན་ལོག་བྱེད་རྒྱུའི་ཐབས་ཤེས་ཤིག་རེད། གལ་སྲིད་དེ་འདྲ་བོ་རྒྱལ་ཁབ་གཞན་ལ་བྱུང་ཡོད་ན་ཨ་མི་རི་ཀས་རོགས་རམ་གཏོང་ཚར་ས་ཡོད། གོ་ནལ་ནི་བདེན་དཔང་བྱེད་མཁན་གྱི་ཉེན་རྟོག་པ་བཞི་ནས་གཅིག་ཡིན་པ་དང་། སྲིད་འཛིན་ཟུར་པའི་རྒྱབ་སྐྱོར་བས་ཉེན་རྟོག་པར་ཉེས་རྡུང་བཏང་པའི་སྐོར་ཝ་ཤིང་ཊོན་ཌི་སི་གྲོང་ཁྱེར་གྱི་ཉེན་རྟོག་པ་མའི་ཁལ་ཧྥེ་ནོན་གྱིས་འགྲེལ་བཤད་བརྒྱབ་སྐབས། At some point during the fighting, I was dragged from the line. ཉེན་རྟོག་པ་རུ་བསྒྲིགས་ནས་ལངས་བསྡད་པའི་ནང་ནས་ང་རང་མར་འཐེན་ནས་མི་ཚོགས་ནང་ཁྲིད་སོང་། མི་ཞིག་གིས་སྐད་བརྒྱབ་ནས་ང་ལ་གཅིག་རག་སོང་ཟེར་བ་གོ་དུས། ང་རང་ནི་ཟིང་བསླང་མཁན་གྱི་མཐའ་བསྐོར་ནས་ངའི་དཔུང་རྟགས་དང་རླུང་འཕྲིན་འཕྲོག་སོང་། ལུས་པོར་སྦྱར་བའི་མཚོན་ཆ་ཡང་ཁོང་ཚོས་འཕྲོག་ནས། ཁོང་ཚོས་ང་ལ་མུར་རྫོག་གཞུས་ནས་བརྡུངས་པའི་སྐབས་ལ་ལྕགས་ཁྲ་བོ་འདྲ་བོ་གཞུས་པའི་ཚོར་སྣང་བྱུང་། ཉིན་མོ་དེར་ངོ་རྒོལ་བ་ཚོས་མི་རིགས་ནག་པོའི་ཉེན་རྟོག་པ་ལ་མཐོང་ཆུང་གི་ཚིག་བེད་སྤྱོད་བཏང་འདུག་དེ་ནི་ཨ་མི་རི་ཀའི་གྲོས་ཚོགས་ལ་ལོ་ངོ་200འི་རྗེས་སུ་ཟིང་དང་གཏོར་རྒོལ་སྡུག་ཤོས་བྱུང་པའི་རྗེས་ལ་དམིགས་བསལ་ཞིབ་འཇུག་ལྷན་ཚོགས་བཙུགས་ཏེ་ཡོངས་ཁྱབ་ཉན་ཞིབ་ཀྱི་ཉིན་དང་པོའི་ཚོར་སྣང་ཅན་གྱི་འགོ་འཛུགས་དེ་ཆགས་ཡོད་པ་རེད། དམངས་གཙོ་ཚོགས་པའི་འཐུས་མི་བེ་ནི་ཐོམ་སོན་གྱིས། There's no place for politics or partisanship. ཞིབ་འཇུག་དེའི་ནང་ལ་ཆབ་སྲིད་འཁྲབ་རྒྱུ་དང་ཕྱོགས་གཏོགས་བྱེད་ས་མེད་པ་རེད། ང་ཚོར་དངོས་ཡོད་གནས་ཚུལ་རྗེས་འདེད་གཏོང་རྒྱུའི་ལས་འགན་མ་གཏོགས་མེད་རེད། འོན་ཀྱང་སྤྱི་མཐུན་ཚོགས་པའི་འགོ་ཁྲིད་མཐོ་ཤོས་ཀྱི་ཚོགས་གཙོ་པེ་ལོ་སི་ཡིས་ཁོང་གིས་འདེམས་ཀ་བྱས་པའི་མི་སྣ་གཉིས་ཞིབ་འཇུག་ལྷན་ཚོགས་ནས་ཕུད་པར་སྐྱོན་བརྗོད་གནང་འདུག་གྲོས་ཚོགས་འོག་མའི་གྲངས་ཉུང་འགོ་ཁྲིད་ཁེ་ཝིན་མེ་ཁར་ཐི་ཡིས། Speaker Pelosi will only pick on people onto the committee. ཚོགས་གཙོ་པེ་ལོ་སི་ཡིས་ཚོགས་ཆུང་ནང་ལ་ཁོ་རང་གིས་དྲི་བ་བཏང་བསམ་པ་ལྟར་དྲི་བ་བཏང་མཁན་ཡོད་ན་མ་གཏོགས་འདེམས་ཀ་བྱེད་ཀྱི་མི་འདུག་བྱས་ཙང་ཚོགས་ཆུང་དང་ཚོགས་ཆུང་གི་སྙན་ཐོ་གཉིས་ཀ་གོ་མ་ཆོད་པ་རེད། མི་སུ་ཞིག་གིས་ཡིད་ཆེས་བྱེད་ཐུབ་ཡ་མེད་རེད། འོན་ཀྱང་སྤྱི་མཐུན་ཚོགས་པའི་འཐུས་མི་གཉིས་ཀྱིས་ཆབ་སྲིད་ཚོགས་པར་སྟབས་བསྟུན་མ་བྱས་ནས་ཞིབ་འཇུག་ལྷན་ཚོགས་ནང་འཛུལ་ཡོད་པ་ནས་གཅིག་ནི་དེ་སྔོན་སྲིད་འཛིན་ཌོ་ནལ་ཊམ་གྱི་འགོ་ཁྲིད་གནང་སྟངས་ལ་སྐྱོན་བརྗོད་བྱས་པའི་རྐྱེན་གྱིས་ཚོགས་པའི་གནས་རིམ་ནས་ཕུད་པ་འཐུས་མི་ལིས་ཆེ་ནེ་རེད། We must also know what happened. ཁོང་གིས་སྲིད་འཛིན་ཟུར་པས་ཟིང་དང་གཏོར་རྒོལ་ནང་འགན་ག་རེ་བླངས་ཡོད་མིན་ཞིབ་འཇུག་ཞིབ་ཚགས་བྱེད་དགོས་པ་རེད། ང་ཚོས་ད་དུང་ཉིན་མོ་དེར་ཕོ་བྲང་དཀར་པོར་སྐར་མ་རེ་རེ་བཞིན་དུ་ག་རེ་བྱུང་མིན་ང་ཚོས་ཤེས་དགོས་པ་རེད། ཁ་པར་བཏང་པ་དང་བཀའ་མོལ་གནང་པ། ཚོགས་འདུ་འཚོགས་པ་སོགས་གཏོར་རྒོལ་བཏང་པའི་རིང་དང་དེའི་རྗེས་ལ་ཕོ་བྲང་དཀར་པོའི་ནང་ག་རེ་བྱུང་མིན་ཚང་མ་ཤེས་དགོས་པ་རེད། ལྷན་ཚོགས་ནང་དམངས་གཙོ་ཚོགས་པའི་འཐུས་མི་བདུན་དང་སྤྱི་མཐུན་ཚོགས་པའི་འཐུས་མི་གཉིས་ཡོད། ཁོང་རྣམས་ཀྱིས་མཐར་ཟིང་དེའི་རྐྱེན་གྱིས་མི་བདུན་འདས་གྲོངས་སོང་བ་དང་འབྲེལ་ནས་ཞིབ་འཇུག་བྱེད་རྒྱུར་ཕོ་བྲང་དཀར་པོའི་ལས་བྱེད་ཟུར་པ་མཐོ་རིམ་ཁག་ཅིག་བདེན་དཔང་བྱེད་རྒྱུར་མགྲོན་འབོད་བྱས་སྲིད་པ་རེད་འདུག་ཉེན་རྟོག་པས་བདེན་དཔང་བྱས་པའི་རྐྱེན་གྱིས་ལྷན་ཚོགས་ལ་ཡོད་པའི་སྤྱི་མཐུན་ཚོགས་པའི་འཐུས་མི་གཞན་པ་ཨེ་ཌམ་ཁི་སིན་ཇར་གྱིས། You know, democracies are not defined by our bad days. ཞིབ་འཇུག་དེ་ནི་ཨ་མི་རི་ཀའི་མཐོང་ལ་ཁ་ལོ་བསྒྱུར་བའི་མཚམས་ཐོ་ཞིག་ཆགས་ཡོད་གསུངས་པ་དང་། ཁོང་གིས་དམངས་གཙོ་ནི་དོན་རྐྱེན་སྡུག་པོ་བྱུང་བ་ཁོ་ན་ནས་འགྲེལ་བཤད་བརྒྱབ་ཐབས་མེད། ང་ཚོས་དོན་རྐྱེན་སྡུག་པོ་བྱུང་བའི་རྗེས་ལ་ངོས་ལེན་བྱེད་སྟངས་ཀྱི་ཆ་ནས་འགྲེལ་བཤད་བརྒྱབ་དགོས་ཀྱི་རེད། དེ་ཟེར་དུས་ང་ཚོས་འགན་འཁུར་ག་འདྲ་ལེན་མིན་ལ་རག་ལས་ཀྱི་ཡོད་རེད། གྲོས་ཚོགས་ཀྱི་ལྷན་ཚོགས་ཀྱིས་འདི་ལོའི་ལོ་མཇུག་བར་ཞིབ་འཇུག་བྱེད་རྒྱུ་ཡིན་པ་ཚོད་དཔག་བྱེད་བཞིན་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་ཁེ་ཐ་རིན་གིབ་སན་གྱིས་བཏང་པའི་གནས་ཚུལ་བསོད་ནམས་གཡང་འཛོམས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་ཡོད།